སྐུ་པར་མཐོང་དུས་གསལ་པོ་གནང་བའི་ཐོག་ནས་ཨ་ནི་རུ་ཁུལ་ཆོས་འཁོར་དགོན་གྱི་ཨ་ནི་མཁན་པོ་ཨ་ནི་དེ་བཞིན་སྐྱབས་གནས་དང་པོ་དེ་རེད། ཨ་ནི་ན་གཞོན་ལྷན་རྒྱས་ལ་རྫོང་དཔོན། དེ་བཞིན་གྱི་སྤྱི་ཟུར་རྣམ་པ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྒྱུན་ལས་རྣམ་པ་ཟུར་པ། དབུས་གཙང་ས་གནས་ཀྱི་ཚོགས་གཙོ་རྒྱུན་ལས་ཟུར་པ་རྣམ་པ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་གཙོ་རྒྱུན་ལས་རྣམ་པ། དེ་བཞིན་ཟུར་པ། མི་མང་ཚང་མ་ལོག་ལ་དེ་རིང་དེ་སྐབས་14པའི་ལས་འགུལ་སྤྱི་ཁྱབ་རྒྱུན་ལས་ཁང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ད་དེ་རིང་དུས་ཚོད་ཐུང་ཐུང་ཞིག་ཡིན་པ་ཡིན་ནའི་ཆེ་མཐོང་བྱེད་ཡས་དེ་ཤིན་ཏུ་གལ་ཆེན་པོ་ཅིག་མཐོང་སོང་། འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་ད་ལྟ་ངེད་ཀྱིས་མ་བོད་ལ་དེ་གས་ལ་ཡ་སྤྱི་པའི་གི་ལས་དོན་ཅིག་གི་ཐོག་ནས་ཨ་ནི་ཕྱག་ལས་གནང་པའི་བརྒྱུད་རིམ་ལ་བལྟས་བྱས་ངས་གུས་བརྩི་གི་ཐོག་ནས་འདི་ཞུ་ཡས་དེ་ངས་གལ་ཆེན་པོ་ཅིག་མཐོང་སོང་། སླད་ཕྱིན་ཆད་ཀྱང་སྤྱི་པའི་ལས་དོན་ལ་ཡ་འདི་འདྲས་ཀྱི་དོ་ཁུར་གནང་ཡས་ཀྱི་ཐོག་ལ་ཡང་ང་རང་གི་བསམ་བློ་གི་ཐོག་ལ་འདི་འདྲ་ཞིག་ཞུས་ན་བསམ་གྱི་མང་ཚོགས་ལ་ཡང་འདུག་ཅིག་ཞུ་བ་ཡིན་ཞེས་ཞུ་བ་ཡིན། འདི་ནི་དེ་རིང་ད་ལྟ་གསུངས་པ་ནང་བཞིན་རེད། ལས་དོན་སྟོད་བྱང་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་དོན་བྱེད་ཕྱོགས་ཀྱི་ཐད་ལ་ཡང་ཚོགས་གཙོས་ཀྱིས་ཨ་ནི་ཅིག་ལས་བསྡོམས་ཅིག་གསུང་དགོས་རེད་ཟེར་ནས་བཀའ་ཕེབས་པ་རེད། བཀྲ་ཤིས་བདེ་ལེགས་རེད། འདི་གཞི་བཟུང་གིས་ད་དེ་རིང་ཅིག་འགྲོ་དགོས་པའི་གནས་སྟངས་ཅིག་ཆགས་ཚར་རེད། སྔོན་ལ་ཡང་ང་ཚོས་ཀྱི་ཨ་ནི་ཅིག་བཤད་དགོས་ཡ་དེ་གས་འདུག་ཟེར་ནས་མང་འདི་འདུག་ཟེར་ནས་ཕར་ཚུར་འདུག་ཟེར་ནས་ནོར་སོང་། ད་ཡིན་ནའི་ད་རིང་ལས་དོན་བྱེད་ཕྱོགས་ཟེར་དུས་ཙམ་པ་གཙོ་ཆེ་ཤོས་ང་ཚོས་ཀྱི་ལས་བསྡོམས་འདི་འདུག་ཀློག་པ་ཡིན་ན་ལས་བསྡོམས་འདི་ཧང་སང་གི་ད་ཤོག་ལྷེ་24ཙམ་ལ་ཀློག་པ་ཡིན་པ་ཡིན་ནའི་དེ་ལ་ཡང་ཨ་ནི་མི་མང་ད་རིང་སྤྲོ་སྐྱིད་སོང་ཙང་དེ་ལ་ཡང་ཉོབ་བསྡད་ཀྱི་རྣམ་པ་ཅིག་མཐོང་བའི་ཐོག་ནས་དེ་རིང་ངས་འདི་མདོར་ཙམ་ཅིག་འདུག་ཞུ་བྱུང་། ཐོག་མ་འདི་ལ་ཡ་ད་ང་ཚོའི་གི་གལ་འགངས་ནང་ནས་གལ་འགངས་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན། སྐྱབས་མགོན་རིན་པོ་ཆེ་ལ་བར་ཆད་མ་ཡོང་བའི་སྐུ་ཆས་ཀྱི་ཐད་དེ་ཨ་ནི་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་འདི་གལ་འགངས་ཆེ་ཤོས་ཅིག་བརྩིས་རྗེས་ཨ་ནི་ཅིག་ཆོས་ཕྱོགས་དང་རྒྱལ་བའི་གི་སྐུ་ཆས་ཀྱི་ཨ་ནི་ལས་དོན་ཐོག་ལ་འདུག་ཞུ་ཡས་ཡིན། ཐོག་མ་དེ་ང་ཚོ་ལ་དྭགས་ལ་ཟླ་ཉིན་ལོ་ལ་ཡང་འགན་འཛིན་ལྷན་ཚོགས་འདུག་ཚུགས་པ་རེད། འགན་འཛིན་ལྷན་ཚོགས་ཚུགས་པའི་སྐབས་སུ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཡང་ཨ་ནི་ཅིག་གི་ཚོགས་བཅར་བ་ཡོངས་ལ་ཨ་ནི་བཀའ་སློབ་བཀའ་དྲིན་སྩལ་བ་དང་དམིགས་བསལ་གྱི་དུས་སུ་བྱས་པ་གནང་བ་རེད། དེ་ནས་ལོ་ལྟར་ས་ག་ཟླ་བའི་གི་དུས་ལ། ལོ་ལྟར་ས་ག་ཟླ་བ་ཉིན་གསུམ་གྱི་རིང་ལ་སྒྲོལ་མ་འབུམ་ཐེར་གསོག་སྒྲུབ་གནང་གི་ཡོད་རེད། འདི་གནང་དགོས་པའི་དགོས་པ་རྒྱུ་མཚན་དེ་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་སྐུ་ཚེ་ལ་བར་ཆད་མི་ཡོང་བའི་དེ་བཞིན་གྱི་བསྟན་དར་ལག་ཆས་དེ་ནང་བཞིན་གྱི་བོད་ཆབ་སྲིད་དང་བོད་མི་རིགས་ཀྱི་བསྟན་སྲིད་ཆེད་དུ་རང་སྲོག་འདོར་མཁན་དང་དེ་གའི་གི་ཆེད་དུ་ལ་ཡང་ང་ཚོ་ཉིན་གསུམ་གྱི་རིང་སྒྲོལ་མ་འབུམ་ཐེར་དུ་གསོག་སྒྲུབ་ཞུ་གི་ཡོད་རེད། སྐབས་དེ་དུས་ཞོགས་ཀས་ཆུ་ཚོད་8པ་ནས་ཀྱི་དགོང་དྲོ་ཆུ་ཚོད་5པ་བྱས། ཨ་ནི་ཞོགས་ཀས་ཞལ་ལག་དེ་ནས་ཉིན་གུང་ཞལ་ལག་དེ་ནས་དགོང་དག་གསོལ་ཇ། ཨ་ནི་དེ་དགེ་འདུན་བཙུན་མ་རྣམས་ལ་ཡང་ཨ་ནི་ཅིག་གི་སྐུ་འགྱེད་དང་འདུ་ཤེས་པ་ཅིག་ཉི་མ་གསུམ་རིང་ཕུལ་བསྡད་ཀྱི་ཡོད་རེད། དེ་ནས་རེས་གཟའ་ལྷག་པ་ནམ་ཡིན་ལ། ཨ་ནི་ང་ཚོ་དབུས་གཙང་ཆོལ་ཁའི་གི་ཐོག་ནས་ཨ་ནི་ཆུ་ཚོད་2རིང་ལ་རྒྱལ་བའི་སྐུ་ཕྱྭ་གི་ཆེད་དུ་ཨ་ནི་གཅིག་གི་བདེ་དོན་རྡ་རམ་ས་ལ་བདེ་དོན་གྱི་ཚོགས་ཁང་ནང་ལོགས་ལ་ཡ་ཨ་ནི་གཅིག་གི་སྨན་བླའི་གཟུངས་སྔགས་དང་སྒྲོལ་མ་དང་བར་ཆད་ལམ་སེལ་འདུག་ཅིག་གསོག་སྒྲུབ་གནང་གི་ཡོད་རེད། རེས་གཟའ་ལྷག་པ་ནམ་ཡིན་ལ། དེའི་རྗེས་སུ་ཨ་ནི་མང་ཚོགས་ལ་ཡ་ཨ་ནི་གཅིག་གི་ནང་ཆོས་ངོ་སྤྲོད་དང་དེ་འདྲས་ཅིག་མ་མུ་མཐུད་ནས་བྱེད་ཀྱི་ཡོད་རེད་ཅེས་ཞུ་ཡས་ཡིན། དེ་ནས་གོང་ས་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་ཡོང་ངེས་ཀྱི་ཆེད་དུ་ལ་ཡ་དབུས་གཙང་དབུས་སྤྱི་ཁྱབ་ཁང་ནས་སྤྱི་ཚེས་23། སྤྱི་ཟླ་8པའི་སྤྱི་ཚེས་23ནས་27བར་ཨ་ནི་ཅིག་སྨན་བཅོས་ལེགས་གྲུབ་དང་ལམ་ལྷོང་དང་ཚུར་ཕེབས་པའི་སྐབས་སུ་བར་ཆད་ཕྲ་མོ་ཙམ་ཡང་མི་ཡོང་གི་ཆེད་དུ་ཨ་ནི་ཆུ་ཚོད་2རིང་ཨ་ནི་ཉི་མ་ལྔ་ཅིག་གི་ང་ཚོ་ཡོངས་སུ་ཞབས་པུས་གསོག་སྒྲུབ་བྱེད་ཐུབ་པ་བྱུང་ཡོད་རེད་ཞེས་ཞུ་ཡས་ཡིན། དེ་ནས་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་ཨ་ནི་ང་ཚོའི་གི་ས་གནས་ཁག་ལ་ཡ་རྒྱ་གར་གྱི་ཨ་ནི་ཅིག་དབང་པོ་སྐྱོན་ཅན་ཨ་ནི་ཉམ་ཐག་ཚོ་ལ་ཡ་ཟས་རིགས་འདྲ་མིན་སྣ་ཚོགས་དང་ཤིང་ཏོག་འདྲ་མིན་སྣ་ཚོགས་ཅིག་འདུག་ཅིག་འབུལ་སྒྲུབ་ཞུ་བ་རེད། དེ་དེ་བཞིན་གྱི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཡང་སྐུ་ཡི་འཁྲུངས་སྐར་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གི་མཉམ་རུབ་ཀྱི་ཐོག་ནས་ང་ཚོའི་གི་ས་གནས་ཁག་ལ་ཡ་ཉམ་ཐག་དང་རྒྱ་གར་གྱི་ཕྲུ་གུ་ཉམ་ཐག་དང་ད་ནང་བཞིན་དུ་དབང་པོ་སྐྱོན་ཅན་ལ་ཡང་ང་ཚོ་ཟས་རིགས་འདྲ་མིན་སྣ་ཚོགས་ཅིག་ འདུག་ཟེར་ནས་ང་ཚོ་གི་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ནས་ཞུ་ཡས་ཡིན། ད་དེ་ནས་གཉིས་པ་དེ་ད་ག་རེ་ཞུ་དགོས་རེད་ཟེར་ན། ད་གལ་ཆེ་ཤོས་དེ་ཨ་ནི་དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་དེ་སྲ་བརྟན་དང་ཚགས་ཚུད་ཡོང་ཡས་ཀྱི་ཆེད་དུ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ས་གནས་ཁག་ལ་ཡ་ཨ་ནི་ང་ཚོ་གི་ཕྱོགས་བསྐྱོད་ཅིག་འདུག་ཟེར་ནས་སྤེལ་དགོས་ཀྱི་ཡོད་རེད། བྱས་ཙང་ཕྱོགས་བསྐྱོད་དེ་2023ལོ་ལ་ཡ་ཨ་ནི་ཐོག་མ་དེ་ཨ་ནི་གཅིག་གི་ང་དང་ངའི་གི་ལས་རོགས་ཨ་ནི་དེ་ངག་དབང་ལགས་གཉིས་ལྡེ་ར་ལྡུན་གྱི་མངའ་སྡེ་ལ་ཡ་འདུག་ཕྱིན་པ་རེད། འདི་ནས་དེ་ག་ས་བྱང་ཤར་ལ་ཡ་ད་ལྟ་དེ་སྟོབས་རྒྱལ་ལགས་དང་ཁོ་ཚོ་རྒྱུན་ལས་གཅིག་གཉིས་ཅིག་འདུག་ཟེར་འཚམས་གཟིགས་ལ་ཕེབས་པ་རེད། ཨ་ནི་འདི་ནས་ད་ལྟ་སྤྱི་ལོ་2024ལོ་ལ་ཡ་ཨ་ནི་གཅིག་གི་འཚམས་གཟིགས་ལ་ད་ལྟ་གཅིག་གི་བལ་ཡུལ་ཨ་ནི་ས་གནས་ཀྱི་ཚོགས་གཞོན་ང་ཚོ་དབུས་སྤྱི་ཁྱབ་ཀྱི་ཚོགས་གཞོན་ཨ་ནི་བསོད་ནམས་ལགས་དང་དེ་བཞིན་གྱི་ཨ་ནི་སྤྱི་ཟུར་འཇམ་དབྱངས་ལགས་རྒྱུན་ལས་གཅིག་བྱས་རྗེས་ས་གནས་ཁུག་ཀྱོག་གར་ཡོད་ལ་འབྲེལ་མཐུད་11ཙམ་ཅིག་འགོ་འཛུགས་ཐུབ་པ་བྱུང་ཡོད་རེད། འདི་ནས་དེ་བཞིན་གྱི་ད་ལྟ་2024གི་ལོ་ལ་ཡ་ད་ལྟ་དབུས་སྤྱི་ཁྱབ་ཀྱི་ཚོགས་གཙོ་ཨ་ནི་མན་སྤར་ཨོ་རི་ས། དེ་བཞིན་ཧུན་སུར་ཀོ་ལི་གྷལ་བ་ཡ་ལུ་ཀི་ཨ་ནི་དེ་འདྲའི་གཞིས་ཆགས་ཨ་ནི་གཅིག་གི་ཁག་ལ་ཡ་ཨ་ནི་ཕྱོགས་བཞུགས་རྒྱུན་ལས་དང་ཨ་ནི་ཚོགས་ཟུར་གཉིས་འདུག་ཟེར་ནས་འཚམས་གཟིགས་འདུག་ཟེར་ནས་ཕེབས་ཐུབ་པ་བྱུང་ཡོད་རེད། འདི་ནས་ཉེ་ཆར་ཨ་ནི་ཚོགས་གཙོ་ལགས་དང་ང་གཉིས་ཨ་ནི་གཅིག་ཧི་མ་ཅལ་མངའ་སྡེ་ལ་ས་གནས་ཁག་དྲུག་ཙམ་ཅིག་ཡོད་རེད། དེ་ལ་ཡ་འདུག་ཟེར་ནས་འཚམས་གཟིགས་ལ་འདུག་ཟེར་ནས་ཕྱིན་པ་རེད། དེ་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཨ་ནི་དབུས་གཙང་དང་ས་གནས་དབུས་གཉིས་བར་ལ་འབྲེལ་བ་དམ་ཟབ་ཡོང་ཡ་དང་། དབུས་གཙང་གི་འདས་མ་འོངས་དུས་གསུམ་གྱི་སྐོར་ལ་ཡ་ཨ་ནི་མར་གསལ་བཤད་ཞུ་ཡས་དང་། ཨ་ནི་མར་དབུས་གཙང་གི་ཉམས་ཡོད་ན་ཉམས་པ་སླར་གསོ་ཐུབ་ཡས་ལ། བྱེད་སྒོ་མཐའ་དག་ཅིག་གནང་དགོས་ཡས་ཀྱི་འདིའི་སྐོར་ལ་ཡ་ཨ་ནི་ཅིག་ང་ཚོ་འདུག་ཟེར་ནས་ཕྱོགས་བསྐྱོད་ལ་འདུག་ཟེར་ནས་འགྲོ་ཐུབ་པ་བྱུང་ཡོད་རེད། ད་དེ་དེ་བཞིན་གྱི་སྤྱི་བཏང་གི་ད་ག་རེ་ཞུ་དགོས་རེད། སྣེ་ལེན་ཞུ་ཡས་དང་དེ་འདྲས་ལ་ཡ་ཨ་ནི་ཅིག་གི་སྣེ་ལེན་གྱི་ང་ཚོ་བསྟན་བདག་བླ་ཆེན་ཁག་རྡ་རམ་ས་ལ་ལ་ཕེབས་པ་ཡིན་ན་ང་ཚོའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དུ་ཕར་བཅར་བྱས་སྣེ་ལེན་ཞུས། འདི་ཐོག་ལས་དབུས་གཙང་ལོ་རྒྱུས་ཆེན་མོ་གི་ད་ལྟ་གསོལ་རས་གནང་པ་ནང་བཞིན་དེ་ཁོང་རྣམ་པ་ལ་ཕུལ། ལོ་རྒྱུས་དེ་གའི་མར་འགྲེལ་བཤད་ཞུས་བྱས་འདུག་ཟེར་ནས་ཞུ་གི་ཡོད། དེ་བཞིན་གྱི་ཆབ་སྲིད་ཀྱི་བཙོན་ཟུར་ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་མི་རབས་རྒན་པ་སུ་འདྲ་ཞིག་རྡ་རམ་ས་ལ་ཡ་འདུག་ཕེབས་པ་ཡིན་ན་ང་ཚོས་སྣེ་ལེན་ཞུ་ཡས་ཀྱི་གལ་འགངས་ཆེ་ཤོས་ཤིག་ཏུ་བརྩི་དགོས་ཀྱི་ཡོད། ཨ་ནི་མྱ་ངན་དང་ཐུགས་གསོ་གི་དེ་དཔེར་ན་དབུས་གཙང་མི་རབས་རྒན་པ་ཅིག་བོད་གཞུང་ལས་བྱེད་ཡིན་པ་ཡིན་ན་རེད། ཆབ་སྲིད་བཙོན་ཟུར་ཡིན་པ་ཡིན་ན་རེད། ད་ལྟ་བྱེས་པ་ཅན་དེ་འདྲས་ཨ་ནི་ཅིག་གི་འདས་གྲོངས་སུ་གྱུར་པ་ཡིན་ན་ཁོང་གི་ནང་མི་ལ་ཡང་ཐུགས་གསོ་བྱེད་ཡས་དང་ཁོ་རང་ལ་ཡང་ང་ཚོས་གི་མྱ་ངན་འབུལ་དགོས་ཟེར་ནས་ཨ་ནི་ང་ཚོས་དྲ་རྒྱའི་ནང་ལ་བཏང་རྗེས་ས་གནས་གར་ཡོད་ལ། འདི་འདྲས་ཅིག་འདུག་ཟེར་འདས་གྲོངས་སུ་གྱུར་བཞག་སྤྱི་ཚེས་འདིའི་ཉིན་མོ་རྣམ་པ་ཚོའི་ངོས་ནས་འདི་ལ་ཡ་ཨ་ནི་ཅིག་མཆོད་འབུལ་སྨོན་ལམ་གནང་དགོས་ན་གནང་རོགས་གནང་ཟེར་མང་ཚོགས་ལ་འདུག་ཟེར་འབོད་སྐུལ་འདུག་ཞུ་གི་ཡོད་རེད། དེ་བཞིན་གྱི་དམིགས་བསལ་གྱི་ད་ང་ཚོ་དབུས་གཙང་ཆོལ་ཁའི་གི་དམིགས་བསལ་གྱི་ད་ག་ཅིག་ག་བར་དུ་གནས་ཐུབ་པའི་དེ་མི་རབས་རྒན་པ་ཅིག་གི་བཀའ་དྲིན་སོང་ཙང་མི་རབས་རྒན་པ་དེ་ཚོ་ལ་ཡང་ང་ཚོ་ཆེ་བསྟོད་ཞུ་ཡས་དང་གུས་བརྩི་ཞུ་ཡས་དང་ལྷག་པར་དུ་རྡ་རམ་ས་ལ་ཡིན་པ་ཡིན་ན་མི་རབས་རྒན་པ། ཨ་ནི་གཅིག་དབུས་གཙང་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་དེ་འདྲས་ཡོད་པ་ཡིན་ན་ང་ཚོས་ཁོ་རང་གི་རང་ཁྱིམ་ལ་བཅར་བྱས་ཁོ་རང་ལ་ཐུགས་གསོ་ཞུ་ཡས་དང་ཨ་ནི་མ་གིར་གལ་སྲིད་སྙུང་གི་ཡོད་ན་མ་གིར་སྙུང་གཞི་གི་སྨན་ཁང་ག་པར་བསྡད་པ་ཡིན་དེ་ལ་བཅར་ཡས་དང་དེ་འདྲའི་བཀའ་དྲིན་ལེགས་གསོལ་གྱི་ང་ཚོ་འདུག་བྱས་ནས་ཐུགས་གསོ་ཞུ་ཨ་ནི་ཞུ་གི་ཡོད་རེད། ད་འདི་ང་ཚོ་གི་གལ་ཆེ་ཤོས་འདུག་བརྩི་གི་ཡོད་རེད། གཙོ་ཆེ་ཤོས་ང་ཚོ་དབུས་གཙང་གི་ཨ་ནི་གཅིག་གི་བརྒྱ་ཆ་ནང་སོང་ནས་70%དེ་དབུས་གཙང་ཡིན་དུས་དབུས་གཙང་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ས་གནས་ཀྱི་བར་ལ་འབྲེལ་བ་མཐུད་བྱས་མ་འོངས་པ་སླར་གསོ་ཐུབ་པའི་དང་མ་འོངས་པ་འདི་ལས་ལྷག་པ་ཅིག་ད་ལྟ་ཡོད་བཞིན་པ་ལས་ལྷག་པ་ཅིག་ང་ཚོ་བཙུགས་ཐུབ་པའི་དང་འཛུགས་སྐྲུན་བྱེད་ཐུབ་པའི་དང་དེ་འདྲའི་སྐོར་ལ་ཡང་ང་ཚོ་འདུག་བྱས་ནས་འདུག་འགྲོ་གི་ཡོད་རེད། ད་ད་ལྟ། ཤེས་ཡོན་སྐོར་ལ་ཡང་ཞུས་པ་ཡིན་ན་ཞུ་ས་ཡོད་མ་རེད། ད་ཤེས་ཡོན་སྐོར་ལ་ང་ཚོ་དམིགས་བསལ་གྱི་གལ་འགངས་ཆེ་ཤོས་ཤིག་བརྩི་གི་ཡོད་རེད། དེ་ནང་ལོགས་ད་གང་ཅི་བརྒྱ་ཆ་ལ་ནང་སོང་ནས་འདུག་སེ་བགོས་བྱས་ག་བ་ག་བ་ལ་ཉམ་ཐག་འདུག་ག་བ་ག་བ་ལ་ཉམ་ཐག་མེད་པ་ཡིན་ན་དབུས་གཙང་གི་དགོས་མཁོ་ཅན་ལ་ག་རེ་དགོས་ཀྱི་འདུག་ང་ཚོ་གི་ཉམ་ཐག་གི་འདི་གནང་གི་ཡོད་རེད། དེ་དེ་བཞིན་གྱི་ཨ་ནི་ཅིག་ཤེས་ཡོན་སྐོར་ལ། ཨ་ནི་ཤེས་ཡོན་ལ་ཡང་དེ་འདྲ་ ང་ཚོ་དོ་སྣང་སྤྲད་ཀྱི་ང་ཚོ་དམིགས་ཡུལ་དང་པོ་གཅིག་འདུག་ཆགས། ད་ཞུས་བསྡད་པ་ཡིན་ན་ཞུ་ཚོད་ཡོད་མ་རེད། སྐར་མ་15་ཞིག་ཡོད་མ་རེད། དེ་མང་པོ་ཅིག་འདུག་ག་བ་ག་ས་ནས་འདུག་ང་ཚོ་གི་ལོ་ལྟར་རེ་བཞིན་ཞུ་དགོས་ཀྱི་ཡོད་རེད། ད་ད་རེས་དེ་ང་མང་པོ་ཞུ་མ་དགོས་པའི་ཐོག་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཅིག་ལ། དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ལ་ད་ལྟའི་གི་སུད་སི་ནང་ལོགས་ལ་མི་རབས་རྒན་པ་ཚོ་གི་བཀའ་དྲིན་གྱིས་བལྟས་བྱས་ད་ལྟ་སུད་སི་ན་གཞོན་དེ་གའི་གི་གཞས་སྣ་འཁྲབ་སྟོན་ང་ཚོ་གི་རིག་གཞུང་གི་གལ་འགངས་ནང་གི་གལ་འགངས་ཆེ་ཤོས་ཅིག་བརྩི་དུས་ཙམ་པ་ལ་རྣམ་པ་ཚོའི་ངོས་ནས་འགན་འཁྱེར་བའི་ཐོག་ནས་རང་གི་ཁྱིམ་ཚང་གི་ཕྲུ་གུ་དེ་ཚོ་ལ་ཡང་ཨ་ནི་རིག་གཞུང་གི་བྱེད་སྒོ་མཐའ་དག་དེ་བྱིས་པ་ཆུང་ཀུ་ནས་ད་ལྟ་བར་དུ་འདུག་སེ་འཁྲབ་སྟོན་གནང་བ་དེ་ད་རེས་ང་ཚོ་གི་བོད་སྤྱི་པའི་གི་རྩ་དོན་ལ་ཡང་བོད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ཐུགས་ཕན་གསོ་ཡས་དང་གང་ལྟར་དེ་འདྲས་ཅིག་གནང་བ་དེ་ལ་ངས་བསྔགས་བརྗོད་དང་ཟློས་གར་འཁྲབ་མཁན་རྣམ་པར་བསྔགས་བརྗོད་དང་ཕ་མ་ཚོ་ལ་རྗེས་སུ་ཡི་རང་བྱས། མ་འོངས་པ་ལ་ཡང་སླད་ཕྱིན་ཆད་ཀྱང་སྔར་ལས་དར་ཞིང་རྒྱས་པ་དང་སྔར་ལས་ཡག་ག་ཡོང་བའི་གི་ངས་སྨོན་འདུན་ཞུ་ཡས་ཡིན་ཟེར་ཞུ་ཡས་ཡིན། དེ་ནས་ད་དྲི་བ་གཅིག་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ན་གཞོན་དེ་ལ་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱིའི་རྒྱལ་ཁབ་ནང་ལ་སླེབས་པ་རེད། སྐྱབས་མགོན་རིན་པོ་ཆེ་གི་སྡུག་བསྔལ་གྱི་བབ། བོད་ཛ་དྲག་གི་གནས་སྟངས། ཕྱི་ལོགས་ལ་ང་ཚོ་བོད་རིགས་ཡོང་བ་ཡོད་པ་དེ་གས་ཀྱི་ན་གཞོན་ཚོ་གིས་རང་གི་ཕ་མེས་ཀྱི་ན་གཞོན་ཚོ་ལ་ཡང་སྤྱི་པའི་གི་ལས་དོན་གྱི་ཐོག་ལ་ཡང་ཨ་ནི་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཡིན་པའི་གི་བཀའ་སློབ་དེ་ཡང་ནས་ཡང་དུ་ཟེར་གནང་དགོས་ཀྱི་རེད་བསམ་གྱི་ཡོད། གང་ལགས་ཤེ་ན། སློབ་སྦྱོང་གི་ཐོག་ནས་ཨ་ནི་ཅིག་གི་ཚད་དང་ལྡན་པ་ཡོད་རེད། ཡིན་པ་ཡིན་ནའི་སྤྱི་ཚོགས་འདི་ལ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ཕེབས་པ་ཡིན་ནའི་སྐུ་ལས་ག་ཚོད་ཞིག་བསྐྱོན་གྱི་འདུག་དེ་དེ་བཞིན་གྱི་ཟམ་གདོང་རིན་པོ་ཆེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནས་སྐུ་ལས་ག་ཚོད་ཞིག་བསྐྱོན་གྱི་འདུག་ཁོང་རྣམ་པ་བོད་བསྟན་པ་ཆབ་སྲིད་ཀྱི་དོན་ལ་ཡང་སྐུ་ལས་བསྐྱོན་གྱི་ཡོད་རེད། དེ་དེ་བཞིན་གྱི་ང་རང་ཚོ་ནས་དྲི་བ་གཅིག་བཏང་ཡ་རེད། ངེད་ཀྱི་ཕྲུ་གུ་ཚོ་ལ། ངེད་ཀྱིས་ག་ཚོད་ཅིག་བོད་སྤྱི་པའི་དོན་དག་ལ་ལས་དོན་སྒྲུབ་དགོས་ཀྱི་རེད་ཟེར་ན་ག་ཚོད་ཅིག་གསུང་ཐུབ་ཀྱི་རེད། ཕྲུ་གུ་དེ་ཡང་ག་ཚོད་ཅིག་ཡང་སྤྱི་པའི་གི་ལས་དོན་ལ་ཡང་ཨ་ནི་ཞབས་འདེགས་ཞུ་ཐུབ་ཀྱི་རེད་ཟེར་ཅིག་སོ་སོ་སོ་དྲི་བ་བཏང་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད། དེང་སང་གི་སྤྱི་ཚོགས་ནང་ལོགས་ལ་PhD ཐོན་མཁན་དང་དེ་བཞིན་དུ་མང་པོ་ཐོན་འབུམ་རམས་ཐོན་མཁན་མང་པོ་ཡོད་རེད། ཡིན་ནའི་གི་སྤྱི་ཚོགས་ཀྱི་ཞབས་འདེགས་ནང་ལ་བྱས་ལ་ང་ཡང་མེད་ཁོ་ཡང་མེད། ཨ་ནི་སོ་སོ་སོ་གི་ལས་དོན་ལ་མགོ་འཐོམ་འཐོམ་ནམ་ཞིག་ཨ་ནི་རིམ་པས་རིམ་པས་རིམ་པས་ཀྱི་ཨ་ནི་རྗེས་ལུས་ཐེབས་པའི་གི་གནད་འགག་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་ཡོད། དེ་ཤིན་ཏུ་ནས་ཕ་མ་འདི་ཕྲུ་གུ་ལ་སློབ་གསོ་རྒྱག་དགོས་ཡས་འདི་སྤྱི་པའི་གི་ལས་དོན་འདི་གལ་འགངས་ཆེན་པོ་བརྩིས་བྱས་དེ་ལས་དོན་བྱེད་དགོས་ཀྱི་རེད། རང་ཉིད་ཡང་འདི་སྐོར་ལ་བྱེད་དགོས་རེད། ལྷག་པར་དུ་ཨ་མ་ཡིན་པའི་ཆ་ནས་ཨ་ནི་ཅིག་དེ་ལ་འགན་འཁྱེར་བའི་ཐོག་ནས་ཕྲུ་གུ་འདི་ལ་ཡང་ཨ་ནི་ཅིག་སྤྱི་པའི་གི་ལས་དོན་ལ་ཤུགས་བརྒྱབ་པས་སྤྱི་པའི་ལས་དོན་ལ་བྱེད་དགོས་ཀྱི་རེད། དེ་འདྲས་མ་བྱས་པ་ཡིན་ན། དུས་ཚོད་ཛ་དྲག་སླེབས་ཡོད། སྐྱབས་མགོན་རིན་པོ་ཆེ་གི་སྡུག་བསྔལ་གྱི་བབ་ག་བ་སླེབས་ཡོད། ང་ཚོ་མིའི་ལུང་པ་ལ་འཁྱར་བྱས་དེ་འདྲའི་སྣང་བ་གང་ཤེས་ཀྱི་དེ་འདྲས་བྱས་ཅིག་ང་ལ་མོ་ཊ་མི་འདུག་ང་ལ་ལས་ཀ་མི་འདུག་ཞོགས་ཀའི་ལས་ཀ་ཅིག་དགོང་དག་ཚུར་ལོག་ཡོང་ཞོགས་ཀའི་ལས་ཀ་ཅིག་དེ་འདྲའི་ནང་ལོགས་ལ་དུས་ཚོད་ག་བ་སླེབས་ཀྱི་རེད། དུས་ཚོད་ལ་དཔག་པའི་ང་ཚོ་གོམ་པ་རྒྱག་དགོས་འདུག་རང་ཉིད་ཅིག་ཡིན་པ་ཡིན་ནའི་རོ་ངེད་ཀྱི་སྤྱི་པའི་ལས་དོན་ལས་ཀ་ཅིག་ངས་ཕྲུ་གུ་དེ་སྤྱི་པའི་ལས་དོན་ལ་ངས་ལས་ཀ་བྱེད་བཅུག་གི་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡིན། འདི་བྱེད་དགོས། མ་དགོས་ནས་མ་བྱས་པའི་ཐོག་ལ་ཡང་བྱེད་མཁན་ཚོ་ལ་ཡང་འདི་ལ་སྐྱོན་བརྗོད་དང་ཟུར་ཟ་དང་འདི་འདྲ་མང་པོ་ཡོད། འདི་ངའི་བསམ་པར་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་གྱི་འདུག་སོང་ཙང་ད་ད་རིང་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་རྣམ་པ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་རྩ་དོན་འདི་ལ་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་སོ་སོའི་གི་ཕྲུ་གུ་ལ་ན་གཞོན་དེ་གས་ལ་ཡང་ཨ་ནི་ཅིག་རིག་གཞུང་སྐད་ཡིག་ཨ་ནི་དེ་བཞིན་གྱི་སྤྱི་པའི་ལས་དོན་ལ་ཡང་ཁུར་འཁྱེར་ཡས་ཀྱི་ཧང་སང་ཡས་ཀྱི་འགན་འཁྱེར་ཡས་ཀྱི་གལ་ཆེན་པོ་རེད་ཟེར་ནས་ངས་དྲན་གྱི་ཡོད་ལབ་འདོད་ཡོད། སོང་ཙང་ད་དེ་རིང་ངས་འདི་འདུག་བསམ་བཞག་གི་ཡིན། མཐའ་དོན་འདི་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་བཞེད་དོན་ལྷུན་གྱིས་གྲུབ་པའི་བོད་གཞིས་བྱེས་གཉིས་མཉམ་དུ་མཉམ་འཛོམས་ཡོང་བའི་སྨོན་འདུན་དང་བཅས་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡིན།